ང་རང་ཚོ་བོད་ཡིག་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་སྐད་ཡིག་རྙིང་ཁུངས་ཀྱི་གྲས་ནས་གཅིག་རེད་འདུག་བ། བོད་ཡིག་ཨ་ནི་བོད་ཡིག་སོ་སོ་ཟུར་གསལ་གྱི་བོད་ཡིག་ཅིག་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་འདི་ནང་ལ་ད་རིང་ཁ་སང་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པར་འགྲེལ་བཤད་རྒྱབ་ཐུབ་མཁན་གྱི་ཡི་གེ་འདི་བོད་ཡིག་མ་གཏོགས་མི་འདུག་ག། རྒྱ་ཡིག་གིས་རྒྱབ་ཐུབ་མི་འདུག་ག། ལེགས་སྦྱར་ད་མཁས་པ་རེ་ཟུང་མ་གཏོགས་ཡོད་མ་རེད། བེད་སྤྱོད་མཁན། འདི་ནས་ཧིན་དི་གིས་རྒྱབ་ཐུབ་མ་རེད། ཨ་ནི་དབྱིན་ཇི་ནི་ག་བ་ག་བ་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ཅིག་གི་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ་དེ་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་རེད། དེ་ཙང་ཀ་བསྟན་པ་སྤྱི་ཡི་བསམ་བློ་བཏང་པ་ཡིན་ནའི། ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བོད་ཡིག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ནའི་ང་རང་ཚོའི་ཡི་གེ་རེད། བོད་ཡིག་ལ་དང་དོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་ཡིག་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་སྐད་ཡིག་རྙིང་ཁུངས་ཀྱི་གྲས་ནས་གཅིག་རེད་འདུག་བ། བོད་ཡིག་ཨ་ནི་བོད་ཡིག་སོ་སོ་ཟུར་གསལ་གྱི་བོད་ཡིག་ཅིག་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་འདི་ནང་ལ་ད་རིང་ཁ་སང་དངོས་ཡོད་གནས་ཚུལ་ལ་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པར་འགྲེལ་བཤད་རྒྱབ་ཐུབ་མཁན་གྱི་ཡི་གེ་འདི་བོད་ཡིག་མ་གཏོགས་མི་འདུག་ག། རྒྱ་ཡིག་གིས་རྒྱབ་ཐུབ་མི་འདུག་ག། ལེགས་སྦྱར་ད་མཁས་པ་རེ་ཟུང་མ་གཏོགས་ཡོད་མ་རེད། བེད་སྤྱོད་མཁན། འདི་ནས་ཧིན་དི་གིས་རྒྱབ་ཐུབ་མ་རེད། ཨ་ནི་དབྱིན་ཇི་ནི་ག་བ་ག་བ་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ཅིག་གི་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ་དེ་དེ་གི་འགྲེལ་བཤད་ཇི་མ་ཇི་བཞིན་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་རེད། དེ་ཙང་ཀ་བསྟན་པ་སྤྱི་ཡི་བསམ་བློ་བཏང་པ་ཡིན་ནའི། ཤེས་ཡོན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བོད་ཡིག་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ནའི་ང་རང་ཚོའི་ཡི་གེ་རེད། བོད་ཡིག་ལ་དང་དོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད།